ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་ཡིག་སྒྱུར་དྲན་པ་དེ་ང་ཚོ་གློག་ཀླད་ནང་ང་བསྐྱར་དུ་སྣོན་འཇུག་བྱས་ཚར་བའི་རྗེས་ནས་ད་ང་ཚོ་གི་ཡང་སྒྲིག་འགོད་གཞན་པ་ཅིག་ནང་འགྲོ་དགོས་ཀྱི་ཡོད་རེད། ད་འདི་ཚང་མ་ནང་འདྲེན་གྱི་ཚར་སོང་བ་རེད་བ། དེ་ནས་དེའི་སྒྲིག་འགོད་དེ་ནང་འདི་ནང་འགྲོ་དགོས་ཀྱི་ཡོད་རེད། འདི་ནས་ལས་གཞི་དོ་དམ་ཟེར་ས་དེའི་ནང་ནས་ད་ང་ཚོ་གི་ཡིག་སྒྱུར་བྱེད་ཡག་གི་ལས་གཞི་དེ་འདི་ན་ཡོད་རེད་བ། འོ་དེ་རེད། དེ་ནས་ད་འདིའི་མཚམས་ནས་ད་ང་ཚོ་འདི་ནས་སྒྲིག་འགོད་ཟེར་བ་དེའི་ནང་འགྲོ་དགོས་ཀྱི་ཡོད་རེད། དེའི་མཚམས་ནས་འདི་ན་ཨ་ནི་ཡིག་སྒྱུར་དྲན་པ་ཟེར་བ་ཅིག་འདུག་བ། དེ་རེད། ཨ་ནི་ད་ངེས་པར་དུ་ང་ཚོ་གི་ལས་དགོས་པ་དེ་འདི་ནུས་པ་དེ་སྒོ་ཕྱེ་དགོས་ཀྱི་ཡོད་རེད། འདི་ནུས་པ་དེ་སྒོ་ཕྱེ་ནས་མ་ཚད་གི་འདི་ལ་འདི་གལ་སྲིད་ཁྱེད་རང་གི་ཡིག་སྒྱུར་དྲན་པ་གི་ནང་ལ་སོ་སོ་གི་ཡིག་སྒྱུར་ཚར་བ་དེ་ཚོ་འདིའི་ནང་ལ་ཆེད་དུ་ཚུར་ནང་འཇུག་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ངེས་པར་དུ་འདི་ལ་འགྲིག་རྟགས་རྒྱག་དགོས་ཀྱི་ཡོད་རེད། དེ་འདྲ་ཅིག་དེ་ན་ད་གཞན་པ་དེ་ཚོ་ཁྱེད་རང་གི་འདིའི་ནང་ལ་ཁ་གསབ་བྱེད་དགོས་རེད། དཔེར་ན་ད་ལྟ་ནང་ལ་ཇོར་ཇི་འདུག་ཨ། འདི་ཇོར་ཇི་ཡོད་རེད། དེ་ནས་ཁ་གསབ་བྱེད་དགོས་བྱེད་དགོས་ད་བརྒྱ་སྟོང་ཁྲི་འབུམ་ས་ཡ་ལ་སོགས་པ་ད་འཕར་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཡི་ཁ་སྣོན་བྱས་པ་ལ་འདི་ངེས་པར་དུ་རྟགས་རྒྱག་དགོས་ཀྱི་རེད། འོ་དེ་ནས་རྟགས་བརྒྱབ་ཚར་བའི་རྗེས་ནས་འདི། ཨ་ནི་ད་འདི་ཅི་སོང་ན་དེ་ནས་འགྲིག་སོང་བ་རེད། དེ་ནས་ཉར་ཚགས་བྱེད་རྒྱུ་ལས་གྲུབ་སོང་ཨ། འོ་དེ་རེད། དེ་ཅི་ཚར་བའི་རྗེས་ནས་ད་ཁྱེད་རང་གི་ནས་ཡིག་སྒྱུར་བྱེད་པའི་སྐབས་སུ་ཡིག་སྒྱུར་དྲན་པ་དེ་གིས་ཁྱེད་རང་ལ་འདི་དྲན་གསོ་གཏོང་བ་དང་ཡིག་སྒྱུར་གྱི་རམ་འདེགས་བྱེད་ཡོང་གི་རེད་ཟེར་ནས་ཞུ་གི་ཡོད། ཐུགས་རྗེ་ཆེ།